ཀྱི་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རྩེད་འགྲན་པ་རྣམས་2018ལོའི་ཀོ་ནི་ཧྥ་རྩེད་འགྲན་ཆེན་མོའི་ནང་མཉམ་ཞུགས་ཆེད་བཞུགས་སྒར་ནས་མ་ཕེབས་གོང་། ད་རང་བོད་མིའི་མགོན་སྐྱབས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་དང་། དེ་རྗེས་གསར་འགོད་ལྷན་ཚོགས་ཤིག་ཀྱང་བསྐྱངས་གནང་སོང་། དེ་ཡང་སྤྱི་ཟླ་5པའི་ཚེས་31ནས་6པའི་ཚེས་10བར། དབྱིན་ཡུལ་དུ་འཛམ་གླིང་གི་རྐང་རྩེད་སྤོ་ལོའི་རྩེད་འགྲན་ཆེན་མོ་ཧྥི་ཧྥ་ནང་མེད་པའི་རང་བཙན་མེད་པ་དང་གྲངས་ཉུང་མི་རིགས་སོགས་ཀྱི་རྩེད་འགྲན་པའི་རྐང་རྩེད་སྤོ་ལོའི་རུ་ཁག་ཁག་ཅིག་བར་ཀོ་ནི་ཧྥ་ཞེས་པའི་འཛམ་གླིང་གི་རྩེད་འགྲན་ཆེན་མོ་ཞིག་གནང་གི་ཡོད་པ་ལྟར། ད་རང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཁོང་རྣམས་ལ་ཐུགས་བརྩེ་བ་ཆེན་པོས་དམིགས་བསལ་མཇལ་ཁ་ཞིག་དང་སྦྲགས་ནས་ལམ་སྟོན་འདི་ལྟར་གནང་གསལ། ས་ཆ་ག་པར་སླེབས་པ་ཡིན་ནའི་ང་ཚོ་བོད་མི་རིགས་ཟེར་དེ་གི་མཚན་མཐོང་ལ་རྒྱ་ལ་ཕན་པ་ཞིག་དཔེ་གལ་ཆེན་པོ་རེད། བྱས་ཙང་ཁྱེད་རང་ཚོ་དེ་གང་ལྟར་བོད་པའི་རིག་གཞུང་གོམས་གཤིས་དེ་འཁྱེར་བྱས་ས་ཆ་ག་པར་སླེབས་པ་ཡིན་ནའི་འདི་མ་བརྗེད་པ་བྱེད་ཨ། བྱས་ཙང་ཉི་མའི་གུང་ལ་རྩེད་མོ་རྩེ། དགོང་དག་ཨ་རག་བཏུང་། ཨ་ནི་རྒྱག་རེས་རྒྱག་མ་སྡོད་ཨ། མཇལ་ཁ་གྲུབ་ནས་བཀའ་ཤག་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བོད་ཀྱི་རྒྱལ་ཡོངས་རྩེད་རིགས་ཚོགས་ཆུང་གི་དྲུང་ཆེ། རུ་ཁག་གི་སློབ་སྟོན་པ། རུ་དཔོན་བཅས་དབུ་བཞུགས་ཀྱི་གསར་འགོད་ལྷན་ཚོགས་ཤིག་བསྐྱངས་སྐབས་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས། རྐང་རྩེད་སྤོ་ལོ་རྩེད་མཁན་ཁོ་རང་ཚོ་ཡིན་པ་ཡིན་ནའི་ཡང་ད་ལན་གཞི་རྩའི་ད་རྩེད་མོ་རྩེ་ག་ཐེ་གི་ཡོད་རེད། རྐང་རྩེད་སྤོ་ལོ་སྐྱོན་ག་ཐེ་གི་ཡོད་རེད་དེ། ཆབ་སྲིད་ཐོག་ནས་ཡིན་ནའི་ཡང་དངོས་གནས་བྱས་རྗེས་ཅིག་དང་གྲུབ་འབྲས་ཆེན་པོ་ཅིག་རེད་བསམ་གྱི་འདུག་གང་ཟེར་ཁོ་རང་ཚོ་བོད་རྒྱལ་ཁབ་དང་བོད་མི་རིགས་ཀྱི་ཚབ་བྱས་བྱས་རྒྱལ་སྤྱིའི་སྡིངས་ཆ་ནང་ལ་ཨ་ནི་རྩེད་རིགས་རུ་ཁག་ཁག་38ནང་ལ་ང་ཚོ་ཚུད་ཐུབ་པ་ཙམ་གྱིས་བྱས་རྗེས་ཆེན་པོ་ཞིག་རེད། གཞི་རྩའི་བོད་ཀྱི་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་ལ་རྒྱུན་དུ་རྒྱ་གར་ནང་ཁུལ་གྱི་རྩེད་འགྲན་དང་རྒྱལ་སྤྱིའི་རྩེད་འགྲན་གཞན་པར་མཉམ་ཞུགས་ཞུ་རྒྱུའི་གོ་སྐབས་ཐོབ་ཀྱི་ཡོད་ཀྱང་། རྒྱལ་ཡོངས་རྩེད་རིགས་ཚོགས་ཆུང་གི་དྲུང་ཆེ་པ་སངས་རྡོ་རྗེ་ལགས་ཀྱིས་ད་ལན་གྱི་རྩེད་འགྲན་དེ་ཚད་མཐོ་བ་ཞིག་ཏུ་ངོས་འཛིན་དང་སྦྲགས། དེ་འདྲ་དེ་ཅིག་ཚད་དང་མི་འདྲ་བ། ནམ་རྒྱུན་དང་མ་འདྲ་བའི་ཚད་ད་གང་ལྟར་ལུང་པ་མེད་པའི་སྒང་ལ་ང་ཚོ་འཛམ་བུ་གླིང་ནང་ལོགས་ལ་སྙན་གྲགས་ཆེན་པོ་ཅིག་ལ་ང་ཚོའི་ངོས་འཛིན་དེ་རང་ཞུ། རྒྱལ་ཁ་ཐོབ་པའི་ཤོར་དེ་ཡོང་གི་རེད་དེ། ཡིན་ནའི་ཕ་གི་ལ་ང་ཚོ་བོད་པའི་མི་རིགས་ཀྱི་ངོ་བོ་དེ་འཁྱེར་བྱས་ཕ་གི་ལ་རྩེད་འགྲན་བྱས་ཏེ་དངོས་གནས་ཀྱི་ཅིག་སོ་སོ་གི་རྒྱལ་ཁབ་ཀྱི་ད་གཟི་བརྗིད་དང་ཅིག་དེ་འདྲའི་གི་སྟོན་ཐུབ་ཡས་ཀྱི་ཅིག་ག་ཚོད་སྡིངས་ཆ་གལ་ཆེན་པོ་ཅིག་ལ་ངོས་འཛིན་ཞུ་གི་ཡོད་ནོ། པ་སངས་ལགས་ཀྱིས་འགྲེལ་བརྗོད་གནང་བར་གཞིགས་ན། ད་ལན་གྱི་རྩེད་འགྲན་འདིའི་ཆེད་རྒྱ་གར་ནས་རྩེད་འགྲན་པ་15དང་། ཨ་རི། ཡུ་རོབ། ཁེ་ན་ཌ། དབྱིན་ཡུལ་བཅས་ནས་རྩེད་འགྲན་པ་བརྒྱད་ནས་མཉམ་ཞུགས་གནང་གི་འདུག་པ་དང་། བོད་ཀྱི་རྐང་རྩེད་སྤོ་ལོའི་རུ་ཁག་རྩེད་འགྲན་ཆེན་མོ་དེའི་དབུ་འབྱེད་ཀྱི་རྩེད་འགྲན་པ་ཡང་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།